ཁྱོད་མ་རེད། དེ་སུ་འདྲ། མེ་ཀབ་བོག་སོང་བོག་སོང་ནི། སུ་འདྲ། འདི་ནི་འདྲ་ལ་འདི། ཨ་ཡ། འདི་དེ། ཨ་ལས་མི་དེ་མ་ཚོ་ཆི་ད་དེ་དེ། སྐྲ་མ་ཕྱི་ལ་ལོ་ཁ་ཁྱི་འགོར་ཟེར་ད། ཚོ་ཤེས་བས། ངས་དེ་ཚང་མ་བཞག་ཡིན། རྣམ་པ་ཚོ་བཀྲ་ཤིས་བདེ་ལེགས། ད་དེ་རིང་འདི་ངེད་ཀྱི་གྲོགས་མོ་རིག་འཛིན་དབང་མོ་དང་། ངེད་ཀྱི་གྲོགས་པོ་ཡེ་ཤེས་ཕུན་ཚོགས་དང་། གྲོགས་པོ་ཡེ་ཤེས་ཕུན་ཚོགས། ཨ་ནི་ང་ཚོ་དེ་རིང་རྩེད་མོ་སྙིང་རྗེ་པོ་ཞིག་ཁྱེར་ནས་སླེབས་ཡོད་ར། ང་ཁོ་ཚོ་གཉིས་སུས་ཀྱི་ཡག་ག་ངོ་ཤེས་ར། ངའི་ཁྱོ་ག་དང་གྲོགས་མོ་གིས་ང་ག་འདྲ་ཡག་པོ་ཧ་གོ་ཡི་འདུག་སུས་ཀྱིས་ག་འདྲ་ཡག་པོ་ཧ་གོ་ཡི་འདུག་ལབ་ཡ་དེ་རེད་ད། ཉེས་པ། ཉེས་པ་དེ་སུ་འདི་ལ་ཐོ་བྲིས་རེད་དེ། རིག་འཛིན་དང་ཡེ་ཤེས་ལ་ནི་བྲིས་བཞག་ཡོད་ར། ལས་ང་ཉོ་མ་བྲིས་པ་དེ་ཁོ་རྒྱུ། དེ་བྱས་མ་རེད་ད། ཅིག་བྱས་ཡོད་མ་རེད་ཟེར་ག་ཅེ། ཉེས་པ་དེ་རིག་འཛིན་ལ་རོ་ཆེ་དང་སེ། ཉེས་པ་དེ་ག་རེ་ལབ་ན་ཉེ་དེ་རིང་ཉིན་གུང་ཁ་ལག་ནི། སུས་ཤོར་བ་ན་ཅོ་ཅོ་ང་སུས་ཤོར་ན། ང་ཚོ་ཉིན་གུང་ཁ་ལག་ཉིན་གུང་ཁ་ལག་རེད། སྦྱིན་བདག་རེད། ཡང་སྟོན་དགོས་ཟེར་ཡིད་ཆེས་མ་ར་མི་ཚོ་ཡང་སྟོན་དགོས་ཐ་མ་དེ་བྱའོ། ཁ་ལག་སྟོན་དགོས། ད་ངེད་ཀྱིས་ར་སུ་རེད་ཟེར་རྗེས་ལ་ཁྱེད་གཉིས་སུས་དང་པོ་སོ་སོའི་སེམས་ལ་སུ་ཤེས་ཀྱི་ཡོད་ཟེར་ན་ལམ་སང་ཨེ་འདྲ་ལག་པ་བརྐྱངས་ནས་ལབ་ཡ་རེད་ར་ཡ། སུ་དང་ར་ཤི། ག་རེ་རེད། གི་རེ། གི་རེ་གི་རེ་མ་རེད། གི་རེ་ག་དུས་གོན་སོང་དང་པོ། ཟིང་རྒྱ་རེད། ཟིང་རྒྱ་ཟིང་རྒྱ་རེད། ཨ་ལས་ཁོ་ང་གོ་དུས་གི་རེ། ཟིང་རྒྱ་རེད། ཟིང་རྒྱ་ཡིན་ཡ། མིན་ན་ང་པིང་རང་དགའ་བོ་ཡོད་ད་ར་མང་ཆེ་དེ། མོ་མང་པོ་རེད། ཁག་པོ་དགོས་ན་ཡོད་རེད། དེ་འདྲ་དགོས་ན་ཡོད་རེད། དེ་སི་མང་པོ་ཡོད་རེད། གོས་ཐུང་པིང་དང་དེ་སྟོད་ཐུང་དང་དེ་ཊི་ཤར་ཚང་མ་པིང་ཡོད་རེད། ཨ་ནི་སྤུ་གུ་ཆུང་ཆུང་ཚོ། སྟོད་ཐུང་དང་ཚང་མ་རེད་ཟེར་ནས། ཨ་ནི་ངེད་ཀྱི་ཁ་ལག་དགའ་ཤོས་ག་རེ་རེད། ད་དེ་ཁྱོད་ལ་ག་རེ། ཁ་ལག་དགའ་ཤོས་ག་རེ་ཤ་ལབ་ན། འདི་བྱས་ག་རེ། ཀོ་རི་ཡན་ནུ་ཌལ། ཝའོ་འགྲིག་སོང་ཟེར་འཛིན་དབང་མོ། གཅིག་བྱས་རེ་ཤེས། ཀོ་རི་ཡན་ཐུག་པ་ལོག་ར་ད། ཅི་ཀིན། ཅི་ཀིན་དང་ཕྱེད་ཀ་འདྲ་བོ་རེད་ད། ཅི་ཀིན། དགའ་ཤོས་གཅིག་ལབ་དགོས་རེད། གཅིག་མ་གཏོགས་ལབ་ཡ་མེད་ར། གཅིག་མ་ལབ་ཡ་མ་རེད། ད་ཕྱེད་ཀ་སྤྲད་ཡ་མ་རེད་ཁོ་ཚོ། ད་ཉག་བཟོ་བས། ངས་ཁྱོད་ཡིན་ས་མ་རེད་ད་བས་ག་རེ། མི་ནམ་རྒྱུན་ཅི་ཀིན་བཟོ་གི་ཡོད། ཟེར་ར། ད་ངེད་ཀྱི་ཁ་ལག་ད་མ་དགའ་ཤོས་ཡོད་ར། ད་ནམ་རྒྱུན་ཟ་ཡ་ལ་ཞེ་དྲག་དགའ་བོ་མེད་རྒྱུ་ཡོད་ར། འོ་འདི་ག་རེ། དེ་ག་རེ་ན་ཞིག་ཁ་ལག་མ་དགའ་འདི་ཁ་ལག་ག་རེ་ན་ཟ་བཞག་ག་རེ། ད་གཅིག་ལབ་མགྱོགས་པོ་སུ་ཤེས་ངས་མགྱོགས་པོ་ལབ་མགྱོགས་པོ་ལབ། ཁ་ལག་གཅིག་མ་དགའ་རྒྱུ་ར། ཨ་ཅག་ནམ་རྒྱུན་ང་ལ་ག་ཨ་ལུ་ཞེ་དྲག་དགའ་བོ་མ་རེད། ཨ་ལུ། མ་རེད། ཨ་ལུ་དགའ་བོ་ཡོད་རེད། ནོར་སོ་རོང་ཆགས་ཟེར་རིག་འཛིན། ལ་ལེགས་དེ་ང་དྲན་པ་ཞིག་ཟེར་རོ། ཁ་ལག་མ་དགའ་རྒྱུ་མ་དགའ་རྒྱུ་ཉ་ཤ། ཡེས། ཁོ་འགྲིག་ཁ་ཆེམས་ལ་ན་ང་ཉ་ཤ་ཅི་ཟ་ཡི་མེད་ད། མ་དགའ་བ་འདྲ་བོ་མ་དགའ་བ་ལ་ན་ཡང་ཉ་དེ་ཨེ་འདྲ་རྡོག་རྡོག་མཐོང་ར་ང་ཅི་ཟ་ཐུབ་མེད། ད་མ་དགའ་རེད་ཤག་འདི་བྱས་མ་དགའ་ར། རེད། ཉ་ཤ་ཅི་ཟ་མྱོང་མེད་ད་ལྟ་བར་དུ། སྔོན་མ་ང་ཚོ་ལྡི་ལི་ལ་ཡོད་དུས་ཨེ་འདྲ་ཉ་ཤ་རྡོག་རྡོག་གཅིག་རང་བྱས་དེ་དུས་སྐབས་སུ་བྱ་ཤ་འདྲ་བོ་རྡོག་རྡོག་འདུག་ཉ་ཤ་ཡིན་པ་ཧ་གོ་མ་སོང་། རྗེས་ལ་མོན་གྷོ་ལ་མི་དེ་ཚོ་ཉ་ཨེ་འདྲ་ཟ་ཡི་ད་ང་ཅི་ཟ་ཡི་མེད་ད། དེ་བོ་དེ་མ་དགའ་རེད། དེ་དངོས་གནས་ཡག་པོ་ལ་ཟ་ད་ཁོ་ཡི། དེ་ནང་ཡག་པོ་སོང་། ཟེར་ར། ཇ་བཏུང་ཡས་ལ་དགའ་བོ་ཡོད་རེད། ཀོ་ཧྥི་བཏུང་ཡས་ལ་དགའ་བོ་ཡོད་རེད། ད་དང་པོ་སུ་ལ་རེད། ཇ་བཏུང་ཡས་ལ་ཇ་བཏུང་ཡས་ལ་དགའ་ཡོད་རེད། མ་རེད། ཇ་བཏུང་ཡས་དགའ་ཀོ་ཧྥི་བཏུང་ཡས་ལ་དགའ་ཡོད་རེད། ད་ག་བྱེད། ད་དེ་ག་བྱེད་ག་ད་ག་བྱེད། ད་ཡང་ཇ་བཏུང་ཡས་དགའ་ཡོད། ཀོ་ཧྥི་བཏུང་ཡས་དགའ་ཡོད། ད་གཉིས་ཆ་ལ་གཅིག་གཅིག་སྤྲད་དགོས། སྤྲད་དགོས། ཇ་ཡང་དགའ་བོ་ཡོད་རེད། ཀོ་ཧྥི་ཡང་དགའ་བོ་ཡོད་རེད། གཉིས་ཆ་དགའ་བོ་ཡོད་རེད། ངེད་མ་ངེད་མ་ང་ཀོ་ཧྥི་དཔེ་དགའ་བོ་ཡོད་ར། ད་གཅིག་གཅིག་བྱེད་དགོས་ར། ཟེར་ར། ད་ལོ་གཅིག་ག་ཅིག་འདི་ནམ་དུས་བཞི་ནས་ང་ག་འདི་དགའ་ཤོས་རེད། ནམ་དུས་དགའ་ཤོས་དེ་ག་འདི་རེད་ཟེར། དབྱར་ཁ་དཔྱིད་ཀ་སྟོན་ཀ་དགུན་ཁ། དགུན་ཁ་དགའ་ཤོས་རེད། འགྲིག་སོང་། དགུན་ཁ་ཟེར་དགོས་རེད། དབྱར་ཁ་ཟེར་དགོས་རེད། ད་གང་ལྟར། དགུན་ཁ་ཚ་བ་ཆེ་ཡོད་རེད་དེ་བས། ད་ཅི་རིགས་ཀྱི་སྐད་ཆ་དྲིས་ལགས་པ། འདི་ག་ལ་ན་ལྷོ་ཕྱོགས་ལ་ང་ཡ་ནམ་དུས་ཤར་ཤར་ཤེས་ཀྱི་མི་འདུག་ཚང་མ་འགྲོ་འགྲོ་རེད་ད་ཡ། གཞན་པ་ཚང་མ་ཡིན་ན་ད་ནམ་དུས་འགྲོ་ཅིག་ཆར་པ་གངས་འབབ་ཅིག་ཏག་ཏག་འགྲོ་ད། འདི་ཤར་ཤར་ང་ཤེས་ཀྱི་མི་འདུག་དགུན་ཁ་ཏིས་དགའ་བོ་ཡོད་རེད། ག་ཕྱིར་ན་ན་ཞོགས་ཡ་དགོང་དག་གྲང་མོ་འདུག་ཨ་ནི་དབྱར་ཁ་ཡང་དཔེ་ཆར་པ་རྒྱབ་ཅིག་རྒྱབ་བསྡད་ཀྱི་འདུག་ད་དེ་འདྲ་དུས་ཚོད་འདི་སྐྱིད་ཤོས་འདྲ་བོ་རེད། ཛི་རོ་ཁྲིད་ཀྱིན་ད་ལོ། ལབ་ལ་ག་རེ་ཁྲིད་ས་ད་ཁྱོད་ཁ་ལག་སྦྱིན་བདག་ཁྱོད་ཡིན་ས་རེད་ད། གྲོགས་པོ་ལ་མ་ཅུ་ངས་ཤེས་ཀྱི་ཡོད་ལབ་ད། ལག་པ་བརྐྱང་ཡ་རེད་ད་ཁྱེད་གཉིས། ད་ང་འདི་ག་རེ་ཟ། རྔན་པ་རྩ་རེ་མ་རེ་ཟ་ཡི་ག་འོན་ཏེ་ཚྭ་ཡོད་རྒྱུ་དགའ་བོ་ཡོད་རེད། མངར་མོ་དགའ་བོ་ཡོད་རེད་ཟེར། ཚྭ་ཡོད་རྒྱུ་དགའ་བོ་ཡོད་རེད། ད་འདི་ཡེ་ཤེས་འགྲིག་སོང་། རིག་འཛིན་ག་རེ་དགའ་བོ་ཡོད་རེད། ད་ཅི་ནི་ཡོད་ཀྱི་དགའ་བོ་རེད། འདི་ནི་གཅིག་མི་རིགས་ས་གཅིག་འོག་རྗེས་ལ་མི་ལན་བརྒྱབ་ན་སུ་ལན་བརྒྱབ་ན་ར། དང་པོ་འགྲིག་སོང་ཟེར་ལབ་ཡ་མི་འདུག་ཨ་ལེ། ཨ་ལེ། ཨོ་འདི་ཡག་པོ་ལབ་སོང་། རེད་རེད་རེད། ངེད་ཀྱི་ད་ཨའི་སི་ཀྲིམ་དེ་ཕི་ལེ་ཝར་ལབ་ཡོད་དོ། དེ་བྲོ་བ་དེ་བྲོ་བ་ལབ་ཡོད་ར་ག་ལབ་ར་འོ་དེ་ལ་ཕི་ལེ་ཝར་ལ། འོ་དེ་དགའ་ཤོས་དེ་ག་རེ་རེད་ལབ། ཨོ་རེན་ཇི། ཨོ་རེན་ཇི་ལབ་ཟེར་ད་ཡེ་ཤེས་ག་རེ་ཡག་པོ་བསམ་བློ་བཏང་དགོས་ད། བ་ཊར་སི་ཀོ་ཆི་ནི་མ་རེད། ཁྱེད་གཉིས་ཆ་ཛི་རོ་སྤྲད་ག་ཡང་ན། ཛི་རོ་སྤྲད་ཤག་ཤག་ཤག་ང་དགའ་ཤོས་དེ་འདི་རེད་ད། ཝེ་ནི་ལ་རེད་ཟེར། དངོས་གནས་བྱས་ན་ཁོ་ཝེ་ནི་ལ་ལབ་ཡ་ཡིན་གྱི་རེད་བསམ་གྱི་འདུག་ངས་དེ་ཀ་ལར་དེ་ལ་ལྟ་ར། ད་ང་ཛི་རོ་སྤྲད་ཡིན་ཉོ་ཡོང་ཁོར་ལྟ་གི་ཅིང་དེ་ཡང་ཧ་གོ་གི། ཨ་ཅག་ཡི་དྲང་པོ་བྱས་སོང་། དེ་དགའ་སོང་། དངོས་གནས་བྱས་ན་ང་ཝེ་ནི་ལ་དགའ་ཤོས་ཡོད། ཁོ་ཧ་གོ་ཡོད་རེད་ད། ཁོ་དེ་འདྲ་མིང་དེ་མ་ཤེས་ཡིན་ས་རེད། ང་ནམ་རྒྱུན་གྱི་ཉོ་ཡོང་ཁོར་ག་ཡ་དེ། ཨ་ནི་ང་ཁྱི་དང་ཞི་མི་གཉིས་ག་འདི་དགའ་བྱེད་ཀྱི་རེད། གདམ་ག་རྒྱག་ལབ་ན། ཞི་མི་དགའ་བྱེད་རེད། ཁྱི་དགའ་བྱེད་རེད། ཁྱི་དགའ་བྱེད། ཁྱེད་གཉིས་ཆ་ནོར། གཉིས་ཆ་དགའ་བོ་མེད། ང་གཉིས་ཆ་གྲོགས་ཁ་ཅིག་བཏང་ཡིན། ཁྱོད་དགའ་བོ་མེད་ན། ཁ་ཅིག་ཁྲིད་མ་གསུངས་པ་ར་ཡ། གཅིག་བཏང་དགོས་ཁྱེད་འདུག་བས། ཨོ་ཡ། མ་མེད་ར། རེད། གྲོགས་ག་འདྲ་སླེབས། ང་འོ་དེ་སེམས་ཅན་ལ་འདྲ་དགའ་བོ་ཞེ་དྲག་མེད་ད་ར། དེ་དགའ་ཤེས་ཨེ་འདྲ་པེཊ་ལ་ཉ་ཡི་ད་འོ་འདི་དགའ་བོ་མེད། ང་དུས་ཚོད་སྟོང་པ་ཡོད་དུས་ག་རེ་བྱེད་ལ་དགའ་བོ་ཡོད་རེད། དུས་ཚོད་སྟོང་པ་དེ་མོ་གཉིད་ཁུག་ཡ་དཔེ་དགའ་བོ་རེད། ད་འགྲིག་སོང་། གཉིད་ཁུག་ཡ་རེད། གཉིད་ཡ་དེ་རེད་མོ་དངོས་གནས་སོང་། མགོ་སྤུ་ཚང་མ་དེ་ག་ཟིང་ཅིག་ལངས་གི་རེད་མོ། གཉིད་དེ་རྫོགས་ཡ་མི་འདུག་ཟེར། གཉིད་ཉུང་རུ་བཏང་ཡ་གི་ཁྱེད་ཚོ་སྨན་འདྲ་བོ་ཡོད་ན་སྤྲད་རོགས་བྱེད་ཟེར། ལམ་སང་ཉལ་ཤོག་ཡོད་ད། ཨ་འདྲ་གཉིད་ཁུག་རོགས་མ། དགོང་དག་ཨ་འདྲ་ཉལ་ཤོག་ཉིན་གུང་ཨ། ཕག་པ་རེད་ང་ཕག་པ། མི་སེ་ང་ཚོ་ཡ་དེ་མེ་འཁོར་འགྲོ་ར་དེ་འདྲ་གཉིད་ཤོར་འོང་ད། ཨ་ནི་གཉིད་ཅི་ཤོར་འདུག་ཐོག་ཐོག་ཡ་ཐོག་ནས་མོ་དེ་འདྲ་གཉིད་འོང་། དཔེ་སྐོར་བའི་ཞོ་ཁྱིམ་པ་འདུག་དེ་འདྲ་ཡ་འདུག་ང་གཉིད་ཤོར་འོང་། དེ་བས་ད་སྐམ་པོ་ཟེར་ར། ད་ང་རྩེད་མོ་རྩེ་རིགས་ག་རེ་ལ་དགའ་བོ་ཡོད་རེད། རྩེད་མོ་རྩེ་ཡ། མོ་རྟ་རྩེ་དགའ་བོ་རེད། ཨ་ཅག་རྟ་རྩེ་དགའ་བོ་རེད། ཡེ་ཤེས། དེ་མ་རྩེ་ཡོད་མ་རྩེ། ད་ག་རེ་བྱེད་དགོས་རེད། ད་ཁོ་གཉིས་ཆ་འགྲིག་སོང་ཟེར། ང་རྟ་སི་རྩེ་ལ་ཨེ་འདྲ་དགའ་བོ་ཡོད་ཟེར། ཨེ་འདྲ་རྒྱན་ཆེན་པོ་འདྲ་མ་རེད་ད། སྒོར་མོ་10་20་རེད། ང་ཚོ་རོགས་པ་ཚང་མ་ད་ག་རང་རེད་ད། ཡང་རྒྱན་ཨེ་འདྲ་ཅིག་མ་རེད་ད། ལོ་གསར་དང་ཨེ་འདྲ་ག་ཟེར་ར་རྟ་སི་རྩེ་ར་ང་ཨེ་འདྲ་དགའ་བོ། རྩེ་གཞན་པ་ཅིག་ཡོད་རེད། ལོ་གསར་དང་དེ། ད་རུང་རྩེད་མོ་རྩེ་གཞན་པ་ཅིག་ཡོད་རེད་ད། གཞན་པ་ག་རེ་ལ་ད། ཁ་པར་ནང་ལ་ཏིང་ཏིང་ཟེར་ཅིག་འགྲིག་ཡ་ཅིག་འདུག་ཨ་ལེ་ལེ། འོ་འདི་སྔས་མ་འདི་བཟང་ཡོད་འདི་ག་ཟེར། དེ་ད་ལྟ་རྗེས་ལ་སླེབས་ཀྱི་རེད་ད། དེ་ན་འདི་མ་རེད། འདི་འོ་འདི་ཁ་པར་ནང་རྩེད་མོ་ར། དེ་ན་འདི་རྩེད་མོ་འདི་ཕྱི་ལོགས་རྩེད་མོ་རེད་ར། རྟ་སི་རྩེ་ལ་ཨེ་འདྲ་དགའ་བོ་ཡོད། ང་ལོ་གསར་འདྲ་བོ་དང་འཁྲུངས་སྐར་བཏང་ཡ་ཡོད་ར། དེ་དུས་སྐབས་སུ་ཨ་མ་རྟ་སི་མ་རྩེ་ར་ཨ་ང་ཉོབ་ཀྱི་འདུག་ཏམ་བུ་ལ་ཡང་དགའ་བོ་ཡོད། ད་འདི་ང་ར་འདི། ཊི་ཝི་ནང་ལ་ལྟད་མོ་ལྟ་ཡ་རིགས་དེ་ག་འདྲ་དགའ་བོ་ཡོད་རེད། ཐུང་ཐུང་འདྲ་དགའ་བོ་ཡོད་རེད། ཡང་སི་རི་ཡལ་ལ་ནི་རིང་པོ་ལེའུ་རིང་པོ་དེ་འདྲ་འདུག་དེ་འདྲ་དགའ་བོ་ཡོད་རེད། ག་འདི་དགའ་བོ་ཡོད་རེད། ཐུང་ཐུང་། རིག་འཛིན། ཁྱེད་གཉིས་ལབ་ར་ཨ་ནི་ངས་བརྒྱ་ཆ་སྤྲད་གོ། རིང་པོ་རིང་པོ་དེར་ལྟ་ཡ་དགའ་བོ་རེད། ད་དེ་རིག་འཛིན་ནོར་སོང་ཟེར། ཁོ་རང་གི་དེ་འགྲིག་སོང་། དངོས་གནས་ཁོ་ར་ང་དྲང་པོ་དྲང་རྐྱང་རེད་ད་ར། ཨ་འདྲ་ལེའུ་རིང་པོ་རིང་པོ་ཡོད་རྒྱུ་འདྲ་འདུག་འོ་དེ་བྱས་ནས་ང་འདི་ལྟ་ན་དུས་ཚོད་ཤི་མ་ཤི་འགོར་གི་འདུག་མཚན་གང་ལྟར་འོ་དེ་བྱས་ཉོབ་ཀྱི་འདུག་ར། སྔས་མ་ང་འདི་ཆུ་ཚོད་1་ཡང་ན་ཆུ་ཚོད་1་དང་ཕྱེད་ཀ་ཡོད་རྒྱུ་ལྟད་མོ་ཡོད། འོ་དེ་འདྲ་རྐྱང་ལྟ་ཡི་ཡོད། ཆུ་ཚོད་ཁྱོད་ཡིན་མ་རིང་པོ་རིང་པོ་དེར་ལྟ་ཡི་ཡོད་ནི། འོ་ཡིན། འོ་དེ་ད་རེད། སྔས་མ་སྔས་མ་འོ་དེ་རིང་པོ་ལྟ་ཡི་ཡོད་རེད། སྤྱིར་བཏང་ནི་ང་འོ་དེ་དགའ་བོ་ཡོད། ཐུང་ང་དེ་ཨང་། ག་ཅི་ལབ་ན་ཁོ་དུས་ཚོད་ཏག་ཏག་འདྲ་བོ་ལ་ཆགས་འགྲོ་ཡོད་དོ། ལེའུ་40་50་ཡོད་ན་ད་ཨ་ནི་འོ་དེ་མང་ང་ལྟ་སྙིང་བྲོ་ར། ཨ་ནི་འདི་ལ་མང་ང་དབྱིངས་ཞུགས་ཡས་ཅིག་ཡོད་ར། འོ་འདི་བྱས་ནས་ང་འདི་ལྟ་གི་མེད། ཨ་ནི་ང་གཞས་ག་འདྲ་འདྲ་བོ་ཉན་ལ་དགའ་བོ་ཡོད་རེད། མོ་གཞས་ག་འདྲ་ཉན་དགའ་བོ་རེད་ན་འདྲ་འདྲ་ག་ལ་ལྷོད་པོ་འགྲོ། ལྷོད་བཞིན་པས། ཚ་བོ་མེད་པ་ལྷོད་པོ་འགྲོ། ཡེ་ཤེས། འཇམ་པོ་འགྲོ་ལ་ཧར་ནས། གཞས་བཏང་རོགས་མང་ཤ་དང་དགོས་རེད་ད། གཞས་ག་འདྲའི་འདྲ་བོ་རེད་ཟེར། གཞས་ལ་སྣ་ཁ་མང་པོ་ཡོད་རེད་བ་ཡ། ཕ་མ་ལ་བཏང་རྒྱུ་གཞས་དང་ཡང་འདྲ་འདྲ་གཞས་དེ་ཡང་ཁ་ཤས་དེ་ཌི་སི་ཀོ་འདྲ་བོ་བང་བང་འདྲ་བོ་དང་། གཞས་གི་ཚིག་བཤད་ན་འགྲིག་ར་ཡང་། ཚིག་བཤད་ད་ན་ཨ་ནི་དེ་ལྷོད་ཅིག་ཏག་ཏག་ཡོད་ར་ཚང་མ། ལ་ད་རི་མོ་ག་རེ་རེད་ད་ངས་ལྟ་མང་ཆེ་མང་ཆེ་བ་བརྩེ་དུང་གི་ཕྱོགས་རེད། འདི་ཡག་པོ་ལབ་སོང་། ཁོ་འགྲིག་སོང་། བརྩེ་དུང་གི་ཕྱོགས་རེད་ལབ་ས། འདི་དངོས་གནས་རེད། ང་བརྩེ་དུང་གི་གཞས་ཡོད་རྒྱུ་རེད་ཡ། འོ་འདི་དཔེ་དགའ་བོ་ཡོད། བརྩེ་དུང་གི་ཕྱོགས། བརྩེ་དུང་གཅིག་ད་རིག་འཛིན་མོ་གཞས་ལྷོད་ལྷོད་ལབ་ས། ད་བརྩེ་དུང་གི་གཞས་མང་ཆེ་ལྷོད་ལྷོད་འདྲ་བོ་ཡོད། གཉིས་ཆ་རེ་རེ་སྤྲད་དགོས་ར། ཨོ་བཀའ་དྲིན་ཆེ་གནང་། ཐར་པ་བཏང་ལ། བརྩེ་དུང་གཞས་དེ་མང་ད། དེ་ཁོ་དངོས་གནས་ཧ་གོ་ཡོད། ང་དེ་བརྩེ་དུང་གི་གཞས་དེ་ནི་ཉན་ལ་དཔེ་དགའ་བོ་ཡོད། གཞས་དེ་ག་བ་འདུག་ལ། གཞས་དེ་ཆགས་སི་ར། ཨ་ནི་ང་ངེད་ཀྱི་གཞས་བཏང་མཁན་དགའ་ཤོས་ཡང་ན་དེ་ག་རེ་ལབ་དགོས་རེད། གཞས་བཏང་མཁན་གྱི་ཚོགས་པ་དེ་འདྲ་ཡོད། ཚོགས་པ་ཡང་ན་འོ་དེ་འདྲ་ག་འདི་ལ་དགའ་བོ་ཡོད་རེད། དགའ་བོ་ཡོད་རྒྱུ་ཅིག་ལབ་དང་ཁྱོད་ཚོ། ཚོགས་པ་ཡིན་ན་ཚོགས་པ་འདི་དགའ་བོ་ཡོད་རེད་ཟེར། ཡང་ན་གཞས་བཏང་མཁན་མི་ཁོ་རང་ཡིན་ན་མི་འདི་དགའ་བོ་ཡོད་རེད་ལབ་ནས་ལབ་དང་། དེ་ཡང་ངས་མང་དེ་དྲན་པ་བརྗེད་སོང་། ད་དེ་ངས་ལབ་རང་ཆེ་ས་ང་ཚོ་བརྙན་ཐུང་བཟོས་ཡིན་པ་འདི་ནང་ལ་ངས་གཞས་དགའ་ཤོས་བཏང་མཁན་དགའ་ཤོས་མིང་ལབ་ཡོད་ད་ར། ད་ཁྱེད་གཉིས་ཆ་རིག་འཛིན་དབང་པོ་ད་གཉིས་ཆ་ཁག་ཡོད་མ་རེད། དེ་ཡོད་མ་རེད། ད་ཡེ་ཤེས་དྲན་པ་བརྗེད་ན་ད་ང་ཏང་ལ་ནི་ཞུ་གི་ཡིན་ད། ང་ར་དེ་གཞས་བཏང་དེ་དེ་ཡ་དེ་གར་ད་དེ་མཉམ་དུ་ཡོད་ར་དེ་རེད། ད་དེ་ལ་ཁ་སང་ཐད་གཏོང་བྱེད་གི་འདུག་དེ་བྱེད་གི་ཡོད་ཐད་གཏོང་། བསྟན་པ་རྒྱལ་མཚན། ཨོ་བསྟན་པ་རྒྱལ་མཚན་གཞས་དགའ་བོ་རེད། བསྟན་པ་རྒྱལ་མཚན་གཞས་ད་དགའ་བོ་ཡོད་རེད། ད་ཡིན་ན་གཞས་བཏང་མཁན་ནི་དགའ་ཤོས་དེ་བསྟན་པ་རྒྱལ་མཚན་མ་རེད། དེ་དེ་ང་གཞན་པ་ཅིག་ལབ་ང་རང་། རིག་འཛིན་དབང་མོ་བསམ་བློ་བཏང་། ད་ཨ་ལས་དེ་ལབ་ཡ་ད་མ་རག་འོང་གོ་ལ། ད་རིག་འཛིན་དབང་མོ་གོ་སྐབས་ཡག་ག་རག་སོང་། བསྟན་པ་རྒྱལ་མཚན་མིན་པ་ཧ་གོ་སོང་། ངས་ཧིན་སྤྲད་པ་ཁྱེད་གཉིས་ལ། ཕ་ཡུལ་དེ་ག་བ་ནས་ཡིན་ལབ་པ་ཡིན། ཕ་ཡུལ་དེ་ཨ་མདོ་རེད། གཞས་དེ་མ་རེད། གཞས་བཏང་མཁན་ཁོ་ཡི་དེ་ལ་ས་ག་རེ་ས། བསྟན་པ་རྒྱལ་མཚན་ལ་ས། བསྟན་པ་རྒྱལ་མཚན་གཞས་དགོས་མི་འདུག་གཞས་བཏང་མཁན་དགའ་ཤོས་བསྟན་པ་རྒྱལ་མཚན་མ་རེད། རིག་འཛིན་ཤེས་ལྡན་ལ་ས་ཛི་རོ་རེད། གཉིས་ཆ་དགའ་ཤོས་དེ་བསོད་བཀྲ་རེད་ཟེར། བསོད་བཀྲ་གི་གཞས་ཨེ་འདྲ་སྙན་པོ་ཡོད་རེད། བསོད་བཀྲ་སྐོར་ཧ་གོ་མི་འདུག་བསོད་བཀྲ། ཕོ་གསར་རྫིག་པོ་ཅིག་ཡོད་རེད་བས། ཤེས་ཨ་ལས་ཧ་གོ་གོ། བསོད་བཀྲ་གི་ཧ་བསོད་བཀྲ་གཞས། ཨ་མདོ་རེད་ར། ཁྱེད་ལྟ་དགོས་པ་ལ་གཞས་དེ་དེ་ཉི་མ་གཅིག་ར་ཁོ་ཉིན་གང་ལྟ་དགོས་པ་ལ་ནི་གཞས་ཅིག་ཡོད་རེད། འོ་དེ་ཉན་བསྡད་སི་ད་ཨ་མ། ང་རང་ཡང་དགའ་བོ་ཡོད་ད་ར། ཁོ་ཡང་ད་ག་རང་ཉན་བསྡད་ཤག་བསོད་བཀྲ་གི་གཞས་དེ་ཚོ་མང་ཆེ་ལ་བརྩེ་དུང་གི་གཞས་ཡོད་རེད། ཁྱེད་རྣམ་པ་ཚོ་ཉན་རོགས་གནང་དང་། བསོད་བཀྲ་ལ་ནི་བྲིས་ད་ར། ང་ཨེ་འདྲ་སྙན་པོ་དང་གཞས་བཏང་མཁན་ཁོ་རང་ལ་དགའ་བོ་ཡོད། འཇམ་པོ་དེ་འདྲ་ཉན་ཉན་ལ། ཟེར་ར། གཞས་བཏང་མཁན་དེ་ཆགས་ས། ང་འདི་ལྟད་མོ་རིགས་ལབ་དགོས་ར། ད་ལྟད་མོ་གི་རིགས་ག་དུས་ཡིན་ན་ད་ག་རང་ལྟ་རྐྱང་ལྟ་རྐྱང་ལྟ་རྐྱང་བྱས་ནས་ཉོ་བའི་ཅེས་མེད་རྒྱུ་ཅིག་ཡོད་ར། འོ་འདི་ག་རེ་རེད། ག་དུས་ཡིན་ན་ལྟད་མོ་ལྟ་ཡིན་ཉོ་བའི་མེད་ཀྱི་ལྟད་མོ་ག་དུས་ལྟ་འདི་བླ་མ་སྨྱོན་པ་ཡིན་གྱི། ད་དེ་ད་ཅོ་ཅོ་ལ། འདིར། ག་རེ་ད་ད་དྲུག་ཅིག་ཅི་སྟེ་གྲུམ། ཅི་སྟེ་གྲུམ། ཁྱེད་གཉིས་ཆ་ནོར་སོང་ད། ནོར་ན་ནོར་སོང་ལབ་འགྲིག་ཨོ་དེ་འགྲིག་ར་མ་ཡིན་པ། ག་ཅི་ན་ང་ག་དུས་ཡིན་ན་འདི་ལྟ་རྐྱང་འདྲ་བྱས་ལྟད་མོ་འདྲ་མེད་ནི། ག་ཅི། མ་རེད། སུ་གོ་ར། མ་རེད་ན་ཅི་སྟེ་གྲུམ་མོ་ཐ་མ་མང་པོ་ལྟ་ར་ལྟ་གི་སང་ཁོ་ར་དེ་མ་ཚོ་ཚོ་ཡི་ཀུན་རེད། ང་འདྲ་རེད་ད། ང་སྤྲེའུ་པགས་པ་ཡིན། ཆོག་ཆོག་ད། ཨོ་ཨེ་ཁྱེད་ཚོ་རེད། ང་དེབ་ཀློག་ཡས་ལ་དགའ་བོ་ཡོད་རེད་བས། ཧ། དེབ་ཀློག་ཡས་ལ་དགའ་བོ་ཡོད་རེད་བས། དེབ་ཀློག་ལ་དགའ་བོ་ཡོད་རེད། ཡེས་ལབ་ས་རིག་འཛིན་ཡོད་རེད་ཡོད་མ་རེད། ཡེས་ལབ་ས། གལ་སྲིད་དེབ་ཀློག་ཡས་ལ་དགའ་བོ་ཡོད་ན་ང་དེབ་ག་འདྲ་འདྲ་བོ་ཀློག་གི་ཡོད་རེད་བས། མོ་དེབ་ག་འདྲ་ཀློག་གི་ལབ་ན་འདི་འགྲོ། མི་ཚེ་ལོ་རྒྱུས་འགྲོ་ཡ། གོང་ཞུས་ཕྱག་དེབ་འགྲོ། གོང་ཞུས་ཕྱག་དེབ་ལ་ཡིན་ད་ང་། གོང་ཞུས་ཕྱག་དེབ། ཨ་ནི་ཡེ་ཤེས། དེ་འདི་རེད་གར་ས་དེ། ད་དེ་དེ་རང་གར་ས་བྱས་ན་འགྲིག་ར། སྤུ་གུའི་སྐོར་གི་སྤུ་གུའི་སྐོར་གི་འགྲོ་དོན་འདྲ་བོ་དང་དེ་ལ་མོ་ད་ཡོད་དང་ས། ཡིན་ན་ཡང་ཡེ་ཤེས་ག་ཅིག་ནས་ནོར་སོང་ད་རེད། ང་དེབ་ཀློག་ཡས་ལ་དགའ་བོ་ཡོད་ར། ཡིན་ན་ཡང་འདི་མི་ཚེ་གི་ལོ་རྒྱུས་ལབ་ས་རིག་འཛིན་གྱི་འོ་འདི་ཀློག་ཡས་ལ་དགའ་བོ་ཡོད། མི་གཅིག་གི་མི་ཚེ་གི་ལོ་རྒྱུས་འདི་ཀློག་ར་ང་དཔེ་སྙན་པོ་ཚོར་གྱི་འདུག་ར། དེ་ངས་ལ་ཀ་ལོན་སྦུག་གི་ཐུག་པ་དེ་ང་དེ་འདྲ་ཀློག་སྤྲོད་ལ་ལྷག་བསྡད་ཡོད་རེད། ཨ་ནི་གོང་ས་མཆོག་གི་ཕྱག་དེབ་ཅིག་ཡོད། བོད་དང་བོད་མིའི་མགྲིན་ཚབ། འོ་འདི་ཆ་ཚང་ཅིག་ཉན་ཡིན་ར། ཀློག་ཡས་དེ་ཕྱེད་ཀ་ཙམ་ལ་ལྷག་སོང་། འོ་འདི་བྱས་ནས་ད་རེས་རིག་འཛིན་འགྲིག་སོང་། སྤུ་གུ་སྒྲུང་དེབ་དེ་ད་སྤུ་གུ་ཆེད་དུ་ཀློག་གི་ཡོད་རེད་མ་གཏོགས་ང་རང་གི་དགའ་ཕྱོགས་མ་རེད། དེ་ང་མཐོང་སོང་ས་ཅང་ང་ལ་ཉི་མ་ཨ་ཕ་ཛི་རོ། ཨ་ཕ་ཛི་རོ། ཞེས་ར། ཁོ་གཉིས་ཀྱི་སྡོམ་ནི་ཁྱེད་རང་ག་རེ་ཀློག་ནས་དགའ་བ་ཚང་མ་ལ་ཤོག་ཨ་ནི་ང་ག་རེ་ཟ་དེ། དུས་ཚོད་སྟོང་པ་ཡོད་དུས་ཕྱི་ལོགས་འགྲོ་ཡ་དགའ་བོ་ཡོད་རེད། ནང་ལ་བསྡད་ནས་ལྟད་མོ་བལྟ་ཡ་དགའ་བོ་ཡོད་རེད། ཨ་ཅག་ཕྱི་ལོགས་འགྲོ་ཡ་དགའ་རེད། ནང་ལ་བསྡད་ཡ་དགའ་ཡོད་རེད། ཉལ་ནས་བསྡད་དགོས་རེད་དེ། ནོར་སོང་། ང་ཕྱི་ལོགས་འགྲོ་ཡ་དགའ་བོ་ཡོད། ཨོ་ཨ་ཅག་ཕྱི་ལོགས་འགྲོ་རེད་སྐྱིད་པོ་འདུག་ལེ། དེ་མོ་ནས་ར་ཕྱི་ལོགས་འགྲོ་གཅིག་ཕྱིན་ར། ཨ་མ་དེ་རིང་སྐྱིད་པོ་བྱུང་སོང་། ག་དུས་ལེགས་འདུག་ག་དུས་ངས་ཚོར་ དེ་ད་ལས་དེ་ཁྱོད་ག་འདྲ་བྱས་ནས་མགོ་ཚོས་མེད་ར། ང་ག་དུས་ན་ང་ཚོ་ཕྱི་ལོགས་ག་ཚོད་འགྲོ་གི་ཡོད་ཡ། ཨོ་ཕྱི་ལོགས་འགྲོ་ཡ་ལས་དེ་ག་དུས་ན་ལས་རེད། འགྲོ་ཤི་ཚོ་འགྲོ་འགྲོ་བར་ཟིན་མེད་ན་བསྡད་དེ་མ་ཆ་ན་བསྡད་ཁྱི་ར་དེ་ན་ལ་ཡ། མ་དེ་རང་དེ་ར་སྤུ་གུ་ཡོད་ར་ནི། ཨ་ཅག་ཕྱི་ལོགས་ག་དུས་འགྲོ་ན་ལས་རེད་བས། ང་དཔེ་སྐྱིད་པོ་བྱུང་སོང་། དེ་རིང་སྐྱིད་པོ་བྱུང་སོང་། ཕྱི་ལོགས་འགྲོ་ར་ང་སྐྱིད་པོ་རང་ཚོར་གྱི་འདུག་ཕྱི་ལོགས་ལ་འགྲོ་ན་འདི་འདུག་ག་རེ་རེད། ད་ས་ཆ་ག་རེ་ཡིན་ན་མཐོང་གི་རེད། ཡ་ནི་མི་ངོ་ཤེས་པ་ཚང་མ་ཐུག་སྐད་ཆ་འགྲོ་བཤད་ཅིག་ཡོད་ར། ནང་ལ་བསྡད་སྤྱིར་བཏང་ང་ནང་ལ་བསྡད་ད་ཐུབ་ཀྱི་ཡོད་ད་ར། ཡང་ནང་ལ་བསྡད་ན་ང་ཨེ་འདྲ་བསྡད་མ་ཐུབ་པའི་དེ་འདྲ་ད་མ་རེད། ཉི་མ་ང་ནང་ལ་ཨེ་འདྲ་བསྡད་ཐུབ་ཀྱི་རེད་ད། ན་ང་དགའ་ཡ་དེ་འོ་དེ་ཕྱི་ལོགས་རང་འགྲོ་ན་དགའ་བོ་ཡོད། ཡེ་ཤེས་ཛི་རོ་རེད་ད། ཨོ་ཁེ། ཨ་ནི་ཟེར་ར། ང་ཞོགས་ཀས་སྔ་པོ་ལངས་མཁན་དེ་རེད། དགོང་དག་ཕྱི་པོ་ཉལ་མཁན་དེ་རེད། ཞོགས་ཀས་སྔ་པོ་ལངས་ཀྱི་རེད། ཞོགས་ཀས་སྔ་པོ་ལངས་མཁན་དེ་རེད་ད། ཡེ་ཤེས། དེ་རེད། དེ་མ་ཚད་དགོང་དག་འདི་གང་ཐུབ་ཀྱི་མེད། འགྲིག་སོང་ཟེར། དགོང་དག་ཕྱི་པོ་ཕྱི་པོ་འདྲ་ང་བསྡད་ཐུབ་མེད། ཨ་ལས་གཅིག་ར་བས་ཁོ་ཛི་རོ་འགྲོ་ཁྲིད་དེ་ད། གཅིག་གཅིག་ར་ཨ། ཨ་མ་མི་འགྲིག་སོང་ད་ར་ཛི་རོ་ཁྲིད་གི་འདུག་ཨ་ནི། ད་ནམ་རྒྱུན་ར་ང་གུང་སེང་ཡོད་དུས་སྐབས་སུ་ར། དེ་འདྲ་མ་རེད་ད། དེ་འདྲའི་ཆ་ལ་ད་ང་ནང་ལ་བསྡད་བསྡད་ཡོད་ར། ཅི་ད་ང་གུང་སེང་ཡོད་དུས་ཙམ་པ་ཨ་ནི་གུང་སེང་དེ་ག་འདྲ་འགྲོ་དུས་ཚོད་ག་འདྲ་ཞིག་བཏང་གི་ཡོད་རེད་ཟེར་དེ་གཅིག་ལ་ད་ཁྱེད་གཉིས། ལས་ཀ་ཡོད་དེ། སྔས་མ་འོ་ང་ཚོ་བཟང་ཡོད་ཆེ་དེ་ང་གཉིས་གཟའ་ལྷག་པ་གུང་སེང་བཏང་ཡ་ཅིག་ཡོད། འོ་འདི་འདྲ་འགྲོ་ག་འདྲ་བཏང་གི་ཡོད་རེད། ད་རིག་འཛིན་ཧ་མ་གོ་ན་ད་ཁག་མེད་རེད་ད། སྔས་མ་ད་དང་པོ་རིག་འཛིན་ལ་གོ་སྐབས་སྤྲད་ཤག་ད། ངས་ཧ་གོ་ཡིན་ད་ད་ར་འདི་ཚོ། མོ་ག་རེ་བསམ་ལ་ང་ག་ང་ར་བསམ་ཚུལ་ལ་ཡིན་ད་ར། དུག་ལོག་བཀྲུས་ནང་གཙང་ནང་དུ་ཚུར་གཙང་མ་འགྲོ་སྲིད་ནང་ཅིག་བྱས་ཡོད་ར། ཨེ་འདྲ་བྱེད་དགོས་བསམ། ཨ་ནི་ཡེ་ཤེས། དེ་རིང་གར་ད། ག་དེ་འགྲོ་ག་དེ་རིང་གུང་སེང་ར་ང་ཚོ། འདི་ཅོ་ཅོ་ཡེ་ཤེས་འགྲིག་སི་ད། དེ་རིག་འཛིན་ག་ཅི་དེ་མ་རེད། ཨ་རེད། དུག་ལོག་གུང་སེང་ག་ཚོད་དུག་ལོག་བཀྲུས་དང་ནང་གཙང་མ་བཟོས་ལས་དེ་ནི་ང་ལས་ཨ་ཞེ་དྲག་མ་རེད། ཨ་རེད། སྔས་མ་གཟའ་ལྷག་པ་ང་གཉིས་གུང་སེང་ག་ཚོད་ར་ག་དུས་ཡིན་ན་ཡང་མོན་གྷོ་ལ་འགྲོ་རྒྱ་གར་ཁ་ལག་ཟ། ཨ་ནི་གཉིད་གྲ་མ་ཅིག་ཁུག་གི་ཡོད། གཉིད་མ་ཁུག་ན་ང་གུང་སེང་བཏང་རྒྱུ་ར་ཚོར་གི་མི་འདུག་ར། ཕྱི་ལོགས་འགྲོ་ཡ་རེད། སྔས་མ་གཟའ་ལྷག་པ་ལ་མང་ཆེ་ང་གཉིས་ཕྱི་ལོགས་ལ་རང་ཡོད་རེད། རིག་འཛིན་ཛི་རོ་བྱེད་ར། ཟེར་ར། ཅ་ལག་གཅིག་ཡོད་རེད་ད་ར། འོན་ཏེ་མེད་ན་ང་རྩ་བ་ནས་བསྡད་ཐུབ་ཀྱི་མ་རེད། འོན་ཏེ་ག་རེ། ཅ་ལག་ལ་ན་རེད་ད་ག་རེ་ཡིན་ན་ཡང་། ད་ཆི་ཡིན་གྱི་རེད། ང་ད་ན་ད་ད་ཆ་ནས། ཅོ་ཅོ་ལ། ཨ། ད་ག་རེ་གནས་སྟངས་ག་རེ། གཅིག་མེད་ན་གནས་སྟངས་ལ་ར་གཅིག་ཡོད་རེད་ར། འོན་ཏེ་མེད་ན་ང་བསྡད་ཐུབ་ཀྱི་མ་རེད། ཁ་ལག་འདི་ཡག་པོ་མེད་ན། གཅིག་ཟེར་གཅིག་ཟེར། ད་ཁྱེད་གཅིག་གཅིག་ད་ད་ཁ་ལག་རེད། དེ་འདྲ་བྱས་ནས་ག་བྱས་ན་ཁ་ལག་མེད་ན་བསྡད་ཐུབ་མ་ར་ནི། ཆུ་མེད་ན་བསྡད་ཐུབ། ཆུ་མེད་ན་བསྡད་ཐུབ་ཀྱི་རེད། བསྡད་ཐུབ་ཀྱི་རེད་ལབ་ན་ཡང་འདི་ར་ནི་ཆུ་མེད་ཐབས་མེད་རེད་མ་རེད། ཨེ་ན་གཅིག་གཅིག་སྤྲད་ག་གཅིག་གཅིག་སྤྲད་རེད། གཅིག་གཅིག་སྤྲད་ག་སྤྲད་བས། ཨ་ནི་ང་གཅིག་ལ་ད་ཕར་ཚུར་ད་ཕྱི་ལོགས་འགྲོ་ན་རེད། ག་རེ་བྱེད་ན་ལས་ཀ་ག་རེ་བྱེད་ན་ཡང་དེ་འཆར་གཞི་ཡོད་ནི་ལས་ཀ་བྱེད་མཁན་དེ་རེད། འཆར་གཞི་ཅི་ཡང་མེད་དེ་ཨོན་སི་པོཊ་བྱེད་མཁན་དེ་རེད། ཨོན་སི་པོཊ་ལབ་ན་ག་རེ་ཁ་ཐུག་ཁ་ཐུག་བྱེད་མཁན་དེ་རེད། འཆར་གཞི་ཡོད་ནི་བྱེད་མཁན་རེད། ཡེ་ཤེས་ག་རེ་རེད། འཆར་གཞི་འཐེན་རྒྱུ་འཐེན་དགོས་རེད་ན་ག་རེ་ཁ་ཐུག་ལས་ཀ་སྒྲུབ་དགོས་རེད་ད་དེ་འདྲ་བས། ཁྱོད་ད་དངོས་གནས་བྱས་ན་ཁོ་ཧ་གོ་ཆོག་ཆོག་རེད་ད། ཁོ་ཧ་ཅི་ནས་ཧ་གོ་མེད་ན་ང་ཅོག་ཙོག་མཐོང་གི་འདུག་མ་རེད། འཆར་གཞི་འགྲིག་གི་རེད་ལ་ཡིན། ཨོ། ད་ད་ག་ར་ར། ད་འགྲིག་ཡ་དེ་ཟེར། ཁོ་གཉིས་ཆ་འགྲིག་སོང་། ང་འཆར་གཞི་ཆུང་ཆུང་ཅིག་འགྲོ་ཡིན་ན་འཆར་གཞི་འགྲིག་ཡོད། ང་ཚོ་གཅིག་ལ་འགྲོ་དགོས་ལབ་ན་ཞོགས་པ་ནས་ད་དེ་རིང་ཕྱི་དྲོ་དེ་དགོན་པ་དེ་བ་འགྲོ་དགོས་ལབ་ན་ཞོགས་པ་ནས་ལབ་ཡོད། སང་ཉིན་ཆུ་རྒྱག་ག་འགྲོ་ལབ་ན་སུ་ཡིན་ང་ཞོགས་པ་ནས་ལབ་ཡོད། ད་ང་འཆར་གཞི་འགྲིག་གི་ད་ཆུ་རྒྱག་ག་འགྲོ་དགོས། ཆོས་དབྱིངས་ལ་དུག་ལོག་ཅམ་ཨེ་འདྲ་གཅིག་ཡོད་ར། འཆར་གཞི་ཅི་ཡང་མེད་དེ་དེ་འདྲ་རང་ཨེ་འདྲ་འགྲོ་ལབ་ན་ཁ་ཐུག་དེ་འགྲོ་ཟེར། ཨ་ཅག་འཆར་གཞི་སྒྲིག་འགྲོ་འདུག་ག་དེ་ནས་ལས་འཆར་གཞི། དངོས་གནས་གཅིག་འགྲོ་ལ་ར་ནས་ཉི་མ་ཁ་ཤས་མ་འགྲོ་དགོས་ཡིན་འགྲོ་དགོས། འཆར་གཞི་སྒྲིག་རེད་ད་ཡིན་ན་ཡང་། འཆར་གཞི་མེད་དེ་ཡིན་རེད། ཁ་རི་ཁ་ཐུག་འགྲོ་ཡ་དེ་འདྲ་ཡོད་མ་རེད། དེ་བྱས་ཡེ་ཤེས་འདི་བྱེད་འགྲོ་བྱེད་འགྲོ་བྱེད་འདུག་ད་ད་ཁོ། ཤོད་འགྲོ་ཤོད་འགྲོ་བྱེད་འདུག་ད། ཟེར་ར། ཆར་དུས་དུས་ཚོད་ལ་ར་ཡེ་ཤེས། ཨོ། ཆར་དུས་དུས་ཚོད་ལ་ང་ག་རེ་བྱེད་ལ་དགའ་བོ་ཡོད་རེད། ཆར་དུས་ལ། ནང་གཙང་མ་བཟོ་ཡ་ནི་མར་ཟིག་བསམ་བློ་བཏང་ཡ་རེད། ནང་ལ་ཅན་ནང་བསྡད་ཡ་ལས་དགའ་ཤོས་རེད་ད་མ་གཏོགས་མེད་ཀི། རིན་ཆེན་མོ། ཆར་དུས་སྐབས་སུ་ང་ག་རེ་བྱེད་ལ་དགའ་བོ་ཡོད་རེད། ཆར་དུས་སྐབས་སུ་མོ་ཁ་ལག་འགྲོ་སའི་ནང་ད། ཇ་གཏོང་དེ་དེ་ན་དེ་དེ་ད། ཁྱེད་གཉིས་ཆ་ནོར། ཡ་ཡིན་ནི་ག་རེ་རེད། ཆ་དུས་སྐབས་སུ་ང་ར་ཉེ་ཆ་མཐུག་པོ་གོན་ར་ཉ་དེ་ར་ཨ་འདྲི་ཀྱུ་ཚོ་ཚོ་ཆ་སིམ་སིམ་རྒྱག་གི་ད། འོ་དེ་དེ་ཕན་ཆད་ཁྱེད་ཚོ་ལ་ཡི་གི་རེད་བསམ་གི་འདུག་ད་ངས་ཆ་དུས་སྐབས་སུ་གནམ་གཤིས་གྲང་མོ་ཡོད་ར། ཨ་ནི་ཉེ་ཆ་མཐུག་པོ་གོན་ནས་ཉ་དེ་ར་དཔེ་སྐྱིད་པོ་ཡོད་རེད། ཚ་བ་སྐབས་སུ་ང་ཚོ་ཉེ་ཆ་མཐུག་པོ་གོན་ཚ་བ་སྐབས་སུ་ཉ་ནས་ཡར་ལངས་ན་ཡང་མགོ་ན་ཡི་ད། ཆ་དུས་སྐབས་སུ་ང་ཉེ་ཆ་མཐུག་པོ་གོན་ནས་ཉ་ར་ཉིན་གུང་ཡིན་ན་ཡང་རེད་ད། ཨ་ནི་ཆར་པ་ཕྱི་ལོགས་ལ་ཆར་པ་སིམ་སིམ་རྒྱག་དེ་ར་ཨ་འདྲི་སེམས་པ་དམིགས་བསལ་སྐྱིད་པོ་ཡོད་རེད། ཁྱོད་གཉིས་ཆ་ཟི་རོ་སྤྲད་ཡིན་ད་ལའོ། ཨ་ཡིན་ན། ད་ཁྱོད་གཉིས་ཆ་འདྲ་བོ་འདྲ་བོ་འདྲ་ཞིག་ལ་ས་ནང་ལ་བསྡད་ད་ཁ་ལག་བཟོས་ད་འདྲ་ལ་ས། ངས་ད་ར་ཡིན་ན་ང་རང་དགའ་ཤོས་དེ་ཉ་དེ་ཉེ་ཆ་མཐུག་པོ་གོན་ཉ་དེ་ར་ཨ་འདྲི་སྐྱིད་པོ་ཚོར་གི་འདུག་འོ་ལགས་སོ། ལགས་སོ་ཉ་རི། ཉ་རི། ཨ་ནི་དེ་ག་རེ་ཟ། ཨ་ནི་གཅིག་དེ་ང་ག་རེ་ཟ་ནང་གི་ལས་ཀ་གཅིག་ཡོད་ར། འོན་ཏེ་བྱེད་ལ་གཅིག་ཉོབ་ཤོས་ཅིག་ཡོད་ར། རྣམ་རྟོག་ཟ་ཤེས་ད་འདི་ད་ང་བྱེད་ཁོ་རང་མེད་ཨེ་འདྲ་ཅག་སིང་པོ་འདུག་ཅིག་ལབ་ཡ་ཅིག་ཡོད་ར། འོ་དེ་ག་རེ། དེ་ང་ག་རེ་ཟ་ལབ་བ། Deep clean. ཧ། Deep clean. གཙང་མ་བཟོ་ཡ་ཉོབ་གཙང་མ་ཡོད་དེ་ནུ་གཅིག་བ། པ་ལང་ཚང་མ་ཡ་སྐྱ་ཅི་ཕྱི་ལོགས་ཤ་ཅིག་བེད་ཁོ་རང་ཡ་གཙང་མ་ཤུགས་ཆེན་པོ་བཟོས་བ། དེ་འདྲས། ཡེ་ཤེས། དེ་ད་འོ་དེ་གདན་སྤྲད་ཉོ་ཤུར་གདན་ཐུག་གོ་ཅི། འདི་རིན་ཐང་འགྲིག་ངེས་ཟེར་ཤེས་ཁྱོད་དེ་མ་རེད། ང་གཙང་མ་བཟོ་དུས་ཡིན་དེ་ཚང་མ་ཉལ་ཁྲི་འོག་ཏུ་ཚང་མ་ལོག་ཕྱི་ལོགས་ལ་མ་བཏོན་ཤེས་ར། ཡེ་ཤེས་མཚམས་མཚམས་ཁོ་རང་སྟོན་གྱི་འདུག་ད་ང་ཨེ་འདྲ་ཉོབ་ཀྱི་འདུག་ལ་ཡེ་ཤེས་ད་མ་བྱེད་ང་ཉོབ་ཀྱི་འདུག་ལ་ཡ། འོན་ཏེ་ཁོ་ག་ཤེས་བསམ་བློ་བཏང་ཐུབ་མི་འདུག་དེ། ང་ག་ཡི་མེད་པ་ཁྱོད་ཧ་གོ་ཡོད་རེད་ད་ཕ། མ་རེད་ཁྱོད་ད་རང་གི་གདན་བཀྲུས་ན་ཡང་ལ་གི་ཡོད་དེ་ད་ང་ཧ་གོ་མི་འདུག་ཁྱོད་ཀ་རྒྱབ་ཚེ་ཚང་མ་ངས་མ་གོ། ཚང་མ་འགྲིག་སོང་། ཚང་མ་སྡོམ་གྱི་ལ་གོ་ར་ཡ། ཚང་མ་སྡོམ་གྱི་ལ་གོ་ར་གཅིག་ལ་སུས་ལ་ལ། ཡེ་ཤེས་ཟི་རོ་ར། དེ་ཚོ་གོ། ད་ཐ་མ་གཉིས་པ། ད་གཉིས་མི་ལྷག་མ་འདུག་ད་ཁྱེད་གཉིས་ལྟ། ཁྱེད་གཉིས་སྐད་ཆ་བཤད་དེ་པར་ལ་ང་དྲི་བ་བཏང་། ཨོ་ཡ་ད་གི་དེ་གང་ནས་ཡིན། ད་ཁོ་ཤ་འགྲོ་རེད། ག་བ་ནས་ཡིན་ཨ། ཁོ་ཤ་འགྲོ་རེད་ད། ང་ནང་ལ་གཙང་མ་བྱས་ནས་བསྡད་མཁན་རེད། ཨ་ནི་མེ་སི་ཚོར་བོ་བྱས་ནས་བསྡད་མཁན་དེ་རེད། བུང་ཅི་དེ་གོ་ར་ཅ་བུང་། ཡེ་ཤེས། གཙང་མ་བསྡད་མཁན་དེ་རེད། ཚོར་བོ་བསྡད་མཁན་དེ་རེད། གཙང་མ་དང་ནང་ལ། གཙང་མ་འགྲོ་ཆེ་གི་འདུག་དེ་རིང་འདི་ཟུར་ཕྱེད་ཀ་ཕྱེད་ཀ་ཁོ་གཉིས་ཕྱེད་ཀ་ཕྱེད་ཀ་འགྲིག་སོང་། ད་གཅིག་གཅིག་གཅིག་གོ། དེ་འདྲ་ཡང་མོ་མེ་སི་ལ་ས་ང་མེ་སི་དེ་ཚོ་ཡོད་རེད་ར། ཡང་ཡིན་ན་ང་ཁ་ནི་ག་དུས་ཡིན་ན་ཡང་གཙང་མ་བཟོ་གོ་གཙང་མ་བཟོ་གོ་ལ་ནི་དེ་མར་ད་ངས་ད་ཅ་ལག་ཕར་ཚུར་ ངས་མེ་སི་ལ་ནི་ཁ་ལ་འགྲེལ་བཤད་རྒྱག་ར། མེ་སི་ལ་བེད་ཚོ་དེ་དེ་ལ་མར་ད་མཚམས་མཚམས་ལ་ཡིན། གཙང་མ་ཅིག་སོང་ན་མ་གཙང་དེ་རིང་ཟིན་ཅིག་ཡ་ཞེ་ར་ཞེ་ར་འདྲ་རོ་ད་སྤུ་ཡ་ར་ད་ མིག་ཤི་རེད་འདུག་ངས་ལ་ས་ནི་གཉིས་ཆ་གི་འགྲིག་སོང་ལ་ས་གཅིག་དེ་ག་ཅི་ནས་ལ་ན་ཉི་མ་རྟག་པར་བེད་ཁོ་ར་གཙང་མ་བཟོས་ནས་ང་བསྡད་ཐུབ་མ་རེད་ར། ཁོ་ཚོ་འདྲ་བོ་ཆ་བཞག་ན་ཡང་དེ་ཅི་བསྡད་ཐུབ་མ་རེད། ག་ཅི་ན་སྤུ་གུ་དུག་ལོག་དང་ཉལ་ཁྲི་སྒང་ལ་གཅིག་གཉིས་གསུམ་བཞི་ལྔ་དྲུག་ཡོད་པ་རེད། ཡང་ཅོ་ཅོ་ལ་ཡ་དེ་ཡེ་ཤེས་ལ་ཡ་དེ་ཡང་འགྲིག་སོང་། ངས་ག་དུས་ཡིན་ན་ད་ང་གཉིས་གཙང་མ་བཟོ་དགོས་དེ་དེ་ཡ་དུས་མ་དེ་བཞག་ར་སྐར་མ་5་ལ་སྤུ་གུ་གཏོར་བཞག་ཡི་དུ། དེ་དངོས་ཡོད་གནས་ཚུལ་རེད། སྤུ་གུ་གཅིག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 ་ལས། ག་རེ་ཡིན་ན་ལྟ་བ། དྲི་བ་དྲི་བ་ང་ཚོ་བཟོས་རྒྱུ་མ་རེད་ད། དྲི་བ་དེ་དྲ་ཐོག་ནས་ལེན་ཡིན་པ་ར། སོ་སོ་བཟོས་ན་ཡག་པོ་མིན་ད། ཨ་ནི་ང་ལ་དེ་མི་གི་སར་པ་རའི་སི་སྤྲད་ན་དགའ་ཡི་རེད་བས། དེ་རེད། དེ་ཡིན་པ་ར། སུ་དགའ་ཡི་མ་རེད། ཨོ་ཡ། དེ་མི་དགའ་ན་སུ་ཡོད། སུ་དགའ་ཡི་མ་རེད་ལ་ད། མ་དགའ་ནི་ཡོད་ལ་ད་དེ་བ་ལ་ཆེན་ཁྲིད་ད། སར་པ་རའི་སི་སྤྲད་ན་དཔེ་དགའ་ཡི་ཡོད་ཟེར། རྣམ་པ་ཚོ་སར་པ་རའི་སི་སྤྲད་མཁན་ཡིན་ན་སྤྲད་རོགས་བྱེད་ཟེར། མང་པོ་སྤྲད་ཚར་མ་རེད་མ། སྐྱེས་སྐར་འོང་། ཁོ་ང་ལ་སར་པ་རའི་སི་དཔེ་མང་པོ་སྤྲད་ཀྱི་རེད། སྔས་མ་ངས་སྐྱེས་སྐར་གཅིག་ལ་ད་ཁོ་ཡི་ཨ་མ། དེ་བརྙན་ཐུང་དེ་རྗེས་ལ་ངས་བརྙན་ཐུང་གཞན་པ་ཅིག་ལ་བླུག་གོ། ཁོ་དེ་ཨ་མ་ཁོ་ང་ཆང་ས་རྒྱག་སྐྱོར་རོགས་བྱེད་ཟེར། ད་ཚེ་ཁོག་འདྲ་བོ་ཨེ་འདྲ་བྱེད། ཚེ་ཁོག་གཡོག་དེ་གཉིས་པོ་དེ་ང་མིག་ཆུ་ཁོ་ར་ཤོར་ཟེར་ར། ང་ཚོ་རོགས་པ་ཁ་ཤས་དང་སྤུ་གུ་ཆུང་ཆུང་དེ་འདྲ་སྐད་བཏང་ཤག་ཁོས་མི་རྒན་པ་སྐད་བཏང་མི་འདུག་ར། ཨ་ནི་སར་པ་རའི་སི་ངའི་སྐྱེས་སྐར་ག་དུས་ཡིན་ན་ཁོ་ང་ལ་དེ་སར་པ་རའི་སི་སྤྲད་ཀྱི་རེད། སྔས་མ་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 ང་ཚོ་ལྷོ་ཕྱོགས་ཐང་ཆེན་སླེབས་དུས་ནས་ཁོ་ང་ལ་སྐྱེས་སྐར་ལ་དེ་ཀེག་སྤྲད་ཟེར་ར། ཨ་ནི་དེ་རྗེས་ལ་ཏི་སི་ཁྲ་རྒྱས་རུ་རྒྱས་རུ་རྒྱས་རུ་ན་ནིང་དེ་བ་ད་གང་བུ་གར་གཅིག་བྱས་ཡོད་ར། རྔན་པ་འདྲ་བོ་ཉོས། སྐྱེས་སྐར་ལ་སར་པ་རའི་སི་སྤྲད་ཀྱི་རེད། ཨ་ནི་ཡང་དགའ་རོགས་དུས་ཆེན་ཡོད། དེ་འདྲ་ལ་ཁོ་སར་པ་རའི་སི་མང་པོ་སྤྲད་སོང་། སྔས་མ་ང་དུག་ལོག་འདྲ་བོ་དང་མཚམས་མཚམས་སྦྱིན་པ་བཏང་ཡ་དངུལ་འདྲ་བོ་དང་ཨམ་ཅོག་བཏང་ཡ་འདྲ་བོ་དང་སི་མང་པོ་སྤྲད་རེད། སར་པ་རའི་སི་དངོས་གནས་ཁོ་རང་དགའ་བོ་ཡོད། ཐུགས་རྗེ་གནང་ཁོ་རང་ལ། ད་མཐའ་མ་དེ་ང་ཚོ་གྲངས་ཀ་བརྒྱབ་ནས་བསྡོམས་ཡིན་པ། སུ་ལ་ཐོབ་འདུག་ཁོ་ཚོ་གཉིས་ལྟ་ཡིན་པ། བསྡོམས་ཏེ་ད་དང་པོ་བསྡོམས་ཏེ། ག་ཚོད། གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད་དགུ་10 11 12 13། ཡེ་ཤེས་ལ་13་འདུག་ཟེར། ཨོ་13་ནི་ད་འོ་སུ་ཡོད་རེད་དོ། གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད་དགུ་10 11 12 13། ཨོ་ད་ག་འདུག་ 15། རིག་འཛིན་དབང་མོ་ལ་15་འདུག་ར། ཡེ་ཤེས་ལ་13་འདུག་ཟེར། ང་དེ་གཉིད་ཁུག་གི། ཨ་ནི་ཡེ་ཤེས་ཤོར་ཤག་ར། ཡེ་ཤེས་ཤོར་ཤག་ཨ་ནི་ཁོ་རང་གི་ཁ་ལག་ག་རེ་སྤྲད་ཀྱི་འདུག་ད་ལྟ་འོ་ང་ཚོ་དེ་རིང་ཁོ་རང་ཁ་ལག་སྦྱིན་བདག་རེད་ཟེར་དེ་རིང་། ཨོ་འདུག་བྱས་ནས་ང་ཚོ་མཇུག་གྲུབ་པ་རེད། ཨ་ནི་ང་ཚོ་བརྙན་ཐུང་གཟིགས་པ་ཚང་མ་ལ་ཐུགས་རྗེ་གནང་ཟེར་ནས། ང་ཚོ་ཨ་ཅག་ཅིག་ཡིན་ན་རེད། ངས་ཅིག་ན་ཚང་མ་འཚོ་བཞུགས་གང་མང་མང་བྱེད་རོགས་གནང་། ཨ་ནི་མུ་མཐུད་ནས་གཟིགས་རོགས་གནང་། ཨ་ནི་གང་ནས་ཅིག་ཐར་བར་དུ་གཟིགས་རོགས་གནང་ཞུ། ཨ་ནི་རྗེས་མའི་བརྙན་ཐུང་ལ་མཇལ་ཡོང་། ལགས་སོ།